ཕར་བཤད་ཡག་གི་ཚབ་ལ་ད་ད་ལྟ་ཡིན་པ་ཡིན་ན་ཕྱི་རྒྱལ་དུ་བ་འགྲོ་དུས་ཙམ་པ་ལ་ང་ཚོ་དམངས་གཙོ་སྐོར་ད་ང་ཚོ་ཚད་ལྡན་པ་ཞེ་པོ་ཅིག་ང་ཚོ་ལབ་འགྲོ་བསྡད་ཀྱི་ཡོད་རེད་བ། ཡིན་ནའི་ཧ་གོ་མཁན་ཚོ་ད་ད་ལྟ་ཁྱེད་རང་ཚོ་གྲོས་ཚོགས་ཚོགས་ཐུབ་ཀྱི་མི་འདུག་བ་ཟེར་དུས་ཙམ་པ་ལ་ད་ག་རེ་ལབ་དགོས་རེད་བ། རྒྱ་ནག་འདྲ་བོ་བྱས་པ་ཡིན་ནའི་རྒྱ་ནག་ལ་ཁོ་ལག་ཆ་ཆགས་འགྲོ་གི་འདུག་བ། ཨ་མི་རི་ཀ་གི་དམངས་གཙོ་དེ་ཚད་ལྡན་ཡོང་གི་མེད་དུས་ཨ་མི་རི་ཀའི་གྲོས་ཚོགས་བདམས་མ་ཐུབ་དུས་ཙམ་པ་དཀའ་ངལ་ཆེན་པོ་འདུག་བ། ཁ་སང་ཚོགས་གཙོ་ཕ་གིར་འོས་ཤོག་བླུགས་བསྡད་པའི་སྐབས་དེ་ང་ཚོ་ཏག་ཏག་ཕ་གིར་འགྲོ་བསྡད་ཡོད་རེད། དེ་ཉིན་མོ་དེ། མི་བདམས་མ་ཐུབ་པའི་སྐབས་དེ་ཚོགས་གཙོ་བདམས་མ་ཐུབ། གྲོས་ཚོགས་འོག་མའི་ཚོགས་གཙོ་བདམས་མ་ཐུབ་པའི་སྐབས། ད་དགོང་མོ་ཉིན་དེ་ཉི་མ་གཉིས་གསུམ་ཞིག་སྔོན་དུ་བ་ལ་རེད། ཟླ་བ་11་པ་གི་ཚེས་པ་25་ཉིན་ཁ་ལ་བ། ཨ་རི་མེ་ནི་སོ་ཊ་ནས་ཁ་སྤེན་པ་ཚེ་རིང་སྐད་ཆ་བཤད་པ་རེད། ཁོ་རང་སྐད་ཆ་བཤད་པ་ཡིན་ན་གྲོས་ཚོགས་ཚོགས་མ་ཐུབ་པ་ཡིན་ན། མང་གཙོ་ད་ལྟ་འགྲོ་གི་མེད་པ་དེ་ངོས་འཛིན་བྱེད་ཀྱི་འདུག་བ། ཁོ་རང་ཁ་ནས་སྐད་ཆ་བཤད་སྟངས་ཡིན་པ་ཡིན་ན། ད་ལྟ་གྲོས་ཚོགས་འཕར་མ་ཚོགས་ཡ་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། ཡིན་པ་ཡིན་ནའང་ད་ནང་གི་སྤྱི་འཐུས་16་གི་གྲོས་ཚོགས་འཕར་མ་ཚོགས་ཡ་ལ་འགོག་རྐྱེན་བཟོ་གི་ཡོད་རེད། བཟོས་པ་ཙམ་མ་ཟད་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཉིས་ཀ་ལ་གྲོས་ཚོགས་འཕར་མ་ཚོགས་དགོས་ཡ་མི་འདུག་ཟླ་བ་གསུམ་པ་ནང་ལོགས་ལ་གྲོས་ཚོགས་ཚོགས་ན་ཏག་ཏག་རེད་བཞག་དེ་འདྲ་ཡིན་པ་སོང་ཙང་ད་ལྟ་འཕར་མ་དགོས་ཡ་མི་འདུག་འགྲོ་སོང་ཐེབས་པ་རེད། དེ་ནས་སྐུ་མདུན་གྱི་གསུང་ཆོས་ཡང་ཟླ་བ་དང་པོ་གི་ཚེས་པ་29་ཉིན་ཁ་དེ་བ་ལ་གནང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འགོག་རྐྱེན་འདུག་ཟེར་ནས་གི་སྐུ་མདུན་གྱི་གསུང་ཆོས་དང་དཔལ་འབྱོར་གཉིས་ཀ་ལ་ཁ་གཡར་ནས་གི་ཁོ་རང་ཚོའི་གྲོས་ཚོགས་འཕར་མ་དེ་ཚོགས་བཅུག་གི་མི་འདུག་ད་ངོ་བོའི་ཆ་ནས་གི་གྲོས་ཚོགས་འཕར་མ་ཚོགས་མ་བཅུག་པ་འདི་ཁོ་རང་ཚོ་ཆབ་སྲིད་ནག་པོ་རེད་མ་གཞི། ད་ལོ་ཟླ་བ་དགུ་པ་གི་ནང་ལོགས་ལ་ཚོགས་མ་ཐུབ་པའི་སྐབས་དེ་བ་ལ་ཁོ་རང་ཚོ་ཚོགས་ཀྱི་ཡིན་ཚོགས་ཀྱི་ཡིན་ཟེར་ནས་གི་ཁོ་རང་ཚོས་སྐད་ཆ་བཤད་ཀྱི་ཡོད་རེད། ད་ད་ལྟ་ཚོགས་པའི་སྐབས་སུ་ཚོགས་ག་ཉན་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཟླ་བ་ཕུན་སྐྱིད་དང་དེ་ཚོ་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྒྱ་མིའི་གསང་ཉུལ་བ་རེད་ཟེར་ནས་གི་དོགས་པ་བརྩིས་པ་དང་ཉེས་པ་བརྩིས་པ། དེ་ལ་བརྟེན་ནས་གི་མདོ་སྨད་གི་དར་ནག་གི་སྤྱི་འཐུས་ཆོས་གྲགས་རྒྱ་མཚོ་གིས་རྒྱ་མིའི་གསང་ཉུལ་བ་གཅིག་དང་མཉམ་པོ་གི་ལས་ཀ་མཉམ་པོ་ལས་ཀ་མེད། གྲོས་ཚོགས་ཚོགས་ཐུབ་ཡ་ཡོད་མ་རེད་ཟེར་ནས་གི་དེ་ལ་འཇིགས་བྱེད་དཀོན་མཆོག་གི་རྒྱབ་རྩ་བྱས། དེ་ལས་ཀྱང་ཧ་གོ་དགོས་ཅི་ལ། ཟླ་བ་ཕུན་སྐྱིད་ཀྱིས་དེའི་རྒྱབ་ནས་གི་རྒྱབ་རྩ་བྱས་ཡོད་ད། ཟླ་བ་ཕུན་སྐྱིད་ཀྱི་ཁོ་འདྲ་བོ་ཡིན་པ་ཡིན་ན་ཡང་། རྩ་བ་ཉིད་ནས་གི་ངོས་ལེན་བྱེད་ཀྱི་མེད་ཟེར་ཡོད་ད། འབྲེལ་ཡོད་དེ་འདྲ་ལ་ཐུག་མེད་གསུང་གི་འདུག་ད་ད་ལྟ་འདུག་སྟེ་ཡོང་དུས་ཙམ་པ་ཐུག་ནི་ཐུག་ཤག་བོད་ཀྱི་ཡུལ་ནི་ལ་ཐུག་ཤག་དུས་ཚོད་ཚེས་གྲངས་དང་བཅས་པ་བོད་ཀྱི་ས་གནས་དང་བཅས་པ་གསུང་གི་འདུག་དེ་བྱེད་དུས་ཙམ་པ་ངས་གང་ཟག་དེ་ཅིག་འབྲེལ་བ་ཡོད་རེད་ཟེར་གི་མེད། ཡོད་མ་རེད་ཟེར་གི་མེད། ང་ཚོས་ད་ལྟ་འདི་ད་རིང་འགོ་འཛུགས་ཀྱི་ཡོད་དུས་ཙམ་པ་ལ་འདི་མ་འོངས་པ་ན་དཔལ་ལྡན་ཚོགས་གཙོ་མཆོག་སིས་ཊེམ་བཏང་མ་སོང་ན། རྒྱ་ནག་དང་འབྲེལ་བ་ཡོད་པའི་དཔེ་ཆ་བཤད་ན་ང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པ་ཡིན་ན་དོན་དག་འདི་རང་འགན་བཞག་ཡ་ཡིན་པས། འདི་གཙང་མ་མ་བཟོས་བར་དུ་ལས་རིམ་གཞན་པ་ཕྱིན་པ་ཡིན་ན་མ་འོངས་པ་ན་ང་ཚོའི་འགྲོ་སྟངས་འདི་ག་འདྲ་ག་འདྲ་ཆགས་ཀྱི་རེད། དེ་སུས་འགན་འཁུར་ཐུབ་ཀྱི་རེད། འདི་ན་བཞུགས་པའི་གི་ནི་ང་ཚོ་གྲོས་ཚོགས་ནང་ལོགས་ཀྱི་དཀྱིལ་འཁོར་ནང་ལོགས་ཀྱི་ཕྱག་སྦྲེལ་སྤྱི་འཐུས་ཚང་མ་གིས་དེ་འགན་འཁུར་ཐུབ་ཀྱི་རེད་པས། དེ་གཙང་མ་ཅིག་མ་བཟོས་བར་དུ་ནི་ག་འདྲ་བྱེད་དགོས་འདུག་དེ་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ནི། ཅིག་སོར་བ་ཤེས་ངེས་སུ་རེད། བདེ་སྲུང་ནས་གོ་སོ། དེ་གསལ་བོ་བཟོ་དགོས་ཀྱི་འདུག་ལྷག་པར་དུ་ལས་རིམ་རྣམ་གཞག་སྟོན་ཡ་དེར་རྒྱབ་སྐྱོར་གཙང་མ་ཞུ་བའི་ཐོག་ནས་འདི་ད་རེས་གཙང་མ་མ་བཟོས་ན་རྩ་བ་ཉིད་འགྲིག་ཐབས་མི་འདུག་མི་གཙང་མ། གཙང་མ་ཆགས་སོང་ན་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཉིས་ཀྱིས་ལས་རིམ་རྣམ་གཞག་བསྟན་བྱས་གསུངས་པ་རེད། ངས་དེ་ལ་ཡ་རྒྱབ་སྐྱོར་ཆ་ཚང་ཞུ་གི་ཡོད། རྒྱབ་སྐྱོར་ཆ་ཚང་ཞུ་གི་ཡོད། ད་ག་རང་གོ་འདུག་དོགས་གཞི་ཕོག་ཚར་བའི་མཉམ་དུ་དེ་ཚིག་ཁོ་རང་མེད། དེ་འདྲ་ཡིན་པ་སོང་ཙང་འདི་ཁོ་རང་ཚོས་ཁོང་ཚོ་ནས་གི་གྲོས་ཚོགས་ཚོགས་ཡ་ལ་གཏོར་བརླག་གཏོང་གི་ཡོད་པ་དེ་གསལ་བོ་གསལ་རྐྱང་རེད་འདུག་གསལ་བོ་ཏག་ཏག་ཁོ་རང་དེ་ཚོས་ཕྱི་ལོགས་ནས་གི་ལས་འགུལ་སྤེལ་མཁན་གྱིས་སྒང་ནས་གི་གྲོས་ཚོགས་ནང་ལོགས་གི་རྙོག་དྲ་བསླངས། འོ་དེ་འདྲ་བྱས་ནས་གི་ད་ད་ལྟ་ཟླ་བ་12་ནང་ལོགས་ལ་གྲོས་ཚོགས་ཚོགས་བཅུག་གི་མི་འདུག་ད་དངོས་ཆ་ནས་གི་འགྲོ་སོང་ལ་བསམ་བློ་གཏོང་ཡ་ཡོད་མ་རེད་བ། འགྲོ་སོང་ཟེར་ཡ་དེ་བསམ་བློ་གཏོང་དགོས་ས་ཅིག་ལ་གཏོང་དགོས་ཡོད་རེད། འགྲོ་སོང་ཟེར་ཡ་དེ་གཏོང་དགོས་ས་གཏོང་དགོས་རེད་མ་གཞི། འགྲོ་སོང་འདུག་ཟེར་ནས་ཁོ་གཏོང་ས་ལ་མ་གཏོང་པ་ཡིན་ན། དེ་ནས་གྲོས་ཚོགས་དགོས་ཡ་མི་འདུག་བཀའ་ཤག་དགོས་ཡ་མི་འདུག་ལྷག་པར་དུ་ཁྲིམས་ཞིབ་ཁང་ཡང་དགོས་ཡ་མི་འདུག་དེ་ནས་དེ་གང་ཡིན་ན་འགྲོ་སོང་ཐེབས་པ་རེད་བ། ཡིན་པ་ཡིན་ན་དེ་མ་རེད་བ། འགྲོ་སོང་ཟེར་ཡ་དེ་གཏོང་ས་ཅིག་ལ་གཏོང་དགོས་ཡོད་རེད། སྐུ་མདུན་གྱི་གསུང་ཆོས་ཀྱི་དེ་འདྲ་ཉན་འདོད་ཡོད་པ་ཡིན་ན། སྤྱི་འཐུས་དེ་ཚོས་དྲ་རྒྱ་སྒང་ནས་ཁོ་ཉན་ན་འགྲིག་གི་ཡོད་རེད་པ། དཀའ་ངལ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་ས་ཁ་ཡ་ས་དང་མགོ་སྐོར་བཏང་བཏང་བྱས་རེད། ཆབ་སྲིད་ནག་པོ་གྲབས་བྱས་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་གི་སྣེ་ཁྲིད་མཁན་དེ་ཕ་མ་གྲོས་ཚོགས་འཕར་མ་དེ་བཀག་འགོག་བྱེད་མཁན་གི་སྣེ་ཁྲིད་མཁན་དེ་སྤྱི་འཐུས་གཅིག་རེད་ཟེར་གི་འདུག་སྤྱི་འཐུས་དེ་ལ་ད་སྤྱི་འཐུས་གཞན་པ་རྒྱབ་སྐྱོར་རྩ་ནས་གི་སྤྱི་འཐུས་16་གི་རྒྱབ་སྐྱོར་བྱས་ནས་གི་ཁོ་རང་ཚོས་ཚོགས་གཙོ་ཚོགས་གཞོན་གཉིས་ཀ་ལ་ཡི་གེ་བཏང་ནས་གྲོས་ཚོགས་འཕར་མ་དེ་ཚོགས་དགོས་ཡ་མི་འདུག་ཟེར་ནས་གི་སྐད་ཆ་བཤད་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ཆབ་སྲིད་ནག་པོ་འཁྲབ་ནས་གི་ཁོང་ཚོ་ནས་གི་གྲོས་ཚོགས་གཏོར་ཡ་དང་གཏོར་བརླག་ཆེད་དུ་ལས་ཀ་ལས་གི་འདུག་གྲོས་ཚོགས་གཏོར་བ་ཡིན་ན་མང་གཙོ་གཏོར་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མང་གཙོ་ལ་དགའ་མཁན་ཚང་མ་གི་ད་ལྟ་གི་སྤྱི་འཐུས་16་དང་དེ་ལ་རྒྱབ་སྐྱོར་བྱེད་མཁན་གི་དར་ནག་ཚོགས་པ་ལ་ངོ་རྒོལ་བྱེད་དགོས་པ་དེ། སོ་སོ་མང་གཙོ་ལ་དགའ་མཁན་ཅིག་དང་བདེན་པ་ལ་དགའ་མཁན་ཅིག་ཡིན་པ་ཡིན་ན་ཕྲག་ཏུ་བབས་པའི་ལས་འགན་རེད། དེ་འདྲ་མིན་པ་ཡིན་ན་དེ་ནི་སོ་སོའི་བསམ་བློ་རེད་བ། ཁུ་སིམ་མེར་བསྡད་པ་ཡིན་ན་རྒྱབ་སྐྱོར་ཆགས་བསྡད་ཡོད་རེད། ངོ་བོ། The Tibetan national identity of all the three provinces together. འདི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་གིས་བཟོས་གནང་ཡོད་རེད། ད་འདི་ལ་ངོས་ལེན་ཡོད་མེད་རེད། ང་ཚོ་བོད་ཆོལ་ཁ་གསུམ་འདི་བོད་གཅིག་བརྩི་གི་ཡིན་པ། ཆོལ་ཁ་སོ་སོ་སོ་ཁག་ཁག་བརྩི་གི་ཡིན་པ་ཟེར་འདི་སོ་སོ་བསམ་གནང་ཡོད་རེད། ད་ལྟ། ད་ལྟ་ཡང་སྤེན་པ་ཚེ་རིང་གིས་ཁོ་རང་གི་སྒེར་པ་གི་ཁེ་ཕན་ཆེད་དུ་ཁམས་པ་དེ་ཚོའི་ཉྭ་བཅག་ཡ་ཆེད་དུ། ད་ཁྱེད་རང་ཚོ་གཟབ་གཟབ་བྱས། བོད་པ་དག་མ་མ་རེད། ཁྱེད་རང་ཚོ་སྐུ་མདུན་གྱི་བཀའ་དྲིན་ལ་བརྟེན་ནས་གི་ཉེ་ཆར་བོད་པ་ཆགས་ཆོག་རེད་ཟེར་ནས་གི་ཁམས་པ་དང་ཨ་མདོ་དེ་ཚོ་བོད་པ་མ་རེད། ཉེ་ཆར་སྐུ་མདུན་ལ་བརྟེན་ནས་གི་དཔེ་དེ་ལོ་60་སྔོན་དུ་ལ་ཆགས་ཆོག་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་བ། དེ་ནི་ཁོ་རང་གི་ཆབ་སྲིད་དགོས་མཁོ་ཆེད་དུ་སྐད་ཆ་བཤད་ཀྱི་ཡོད་རེད་མ་གཞི། ཁམས་པ་དེ་ཚོའི་ཉྭ་བཅག་ཡ་ཆེད་དུ་ལོ་རྒྱུས་ལ་འཁྱོག་བཤད་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཞི། དོན་དངོས་ཡོད་ཨ་མདོ་དང་ཁམས་པ་ཟེར་ཡ་དེ་ད་ལྟ་ཡིན་པ་ཡིན་ནའང་རྒྱ་ནག་གི་བོད་པ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་བཤད་པ་ཙམ་དུ་མ་ཟད་ས་ཆ་དེ་བ་ལ་གནས་པ་གི་ང་ཚོ་གི་ཕ་མ་དང་ང་ཚོ་སྤུན་ཀྱག་ང་ཚོ་སྤུན་ཀྱག་གི་བུ་ཚང་མ་གི་བོད་པ་ཡིན་པ་བརྒྱ་ཆ་100་གི་ངོས་འཛིན་བྱས་པ་ཙམ་དུ་མ་ཟད། ཐ་ན་རྒྱ་ནག་ཡིན་པ་ཡིན་ནའང་རྒྱ་ནག་གི་ཐོབ་ཐང་ལག་ཁྱེར་སི་ཧྥིན་ཏེ་ཨའི་ཌི་ཁཱ་ཌི་གི་ནང་ལོགས་ནས་གི་བོད་པ་དང་བོད་རིགས་ཟེར་ཡ་དེ་བྲིས་ཚར་རེད། ད་སྤེན་པ་ཚེ་རིང་སྐད་ཆ་འདི་འདྲ་བཤད་ནས་གི་འདྲ་མི་འདྲ་བཤད་ནས་གི་ཉེ་ལམ་ལ་ལྟ་ནས་གི་རྒྱ་ནག་ཡིན་པ་ཡིན་ནའང་མ་འོངས་པ་བོད་པ་ཆེ་རུ་འགྲོ་ནས་གི་དེ་ཚོ་ནག་སུབ་བཏང་ཡ་ཉེན་ཁ་ཆེན་པོ་ཆགས་ཀྱི་རེད་ད། ཡིན་པ་ཡིན་ནའང་ད་ལྟ་ད་བོད་པ་གི་ནང་ཁུལ་གི་ཁམས་པ་དང་ཨ་མདོ་གི་མི་དེ་ཚོ་སོ་སོ་བོད་པ་ཡིན་བསམ་གྱི་གི་སྙིང་སྟོབས་དང་ལ་རྒྱ་སེམས་ཤུགས་དེ་ད་ལྟ་དངོས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དངོས་ཡོད་ལ་སུས་ཀྱང་བསྒྱུར་མ་ཐུབ་པའི་དབང་གིས། དེ་སྟོབས་ཤུགས་དེ་ཉར་དེ་ནས་དབང་གིས་རྒྱ་ནག་ཡིན་པ་ཡིན་ནའང་ད་ལྟ་ཁམས་པ་དང་ཨ་མདོ་དེ་ཚོ་བོད་པ་དང་བོད་རིགས་ཡིན་པ་དེ་བྲིས་ནས་གི་དེ་ཚོའི་ས་ཆ་དེ་ཚོ་བོད་པ་དང་བོད་པ་གི་ས་ཆ་ཡིན་པ་ངོས་འཛིན་བྱས་ཡོད་རེད་ད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་དེ་བཤད་ཀྱི་རྩ་བ་ཉིད་ནས་མི་འདུག་ལོ་རྒྱུས་ལ་འཁྱོག་བཤད་བྱས་ནས། བྱས་ཙང་དབུ་ཁྲིད་ཟེར་ཡ་དེ་སྡུག་པ་དང་ལམ་ཁ་ལོག་པ་ཅིག་ཡིན་པ་ན་མི་མང་ལམ་ཁ་ཡག་པོ་ཅིག་ལ་མི་ཁྲིད་པ་དེ་ད་ག་ནང་ཡིན་དུ་བསྟན་གྱི་ཡོད་ད། ད་ལྟ་བོད་རང་སྐྱོང་ལྗོངས་ཀྱི་མིང་ལ་ཤིས་ཙང་ཟེར་ཡ་དེ་བེད་སྤྱོད་གཏོང་གི་ཡོད་པ་དེ་འདྲ་ཅིག་བཟོ་ལྟ་ཅིག་འདུག་ད་ལྟ་དེ་ད་ལོ་རྒྱ་ནག་གི་རྒྱབ་ཤ་དཀར་པོ་དེ་ནོར་ནས་གི་ཡིན་པ་ཡིན་ནའང་དེ་ཡི་གེ་མང་པོ་ཞིག་ཅིག་འདུག་བ། ཚང་མ་ངས་ཀློག་ཐུབ་མ་སོང་། ངས་དེ་སུ་ཀློག་ཡིན། དེ་ནང་ནས་གི་དེ་འདྲ་བཟོ་ལྟ་ཅིག་འདུག་ཡིན་པ་ཡིན་ན་དེ་སྐོར་ལ་ངས་མ་འོངས་པ་ཞིབ་འཇུག་ནས་གི་རྣམ་པ་ཚོ་ལ་ཕུལ་ཡག་གི་རེ་བ་ཡོད། གང་ལྟར་ཀྱང་རྒྱ་ནག་གི་བོད་པ་གི་མིང་ལ་འདྲ་མི་འདྲ་བཏགས་ནས་གི་ད་འགྲོ་དགོས་ཡག་གི་འདི་འདྲ་གི་སྤོབས་པ་གཅིག་དགོས་ཡག་གི་གནད་འགག་ག་པར་ཐུག་གི་ཡོད་རེད་ཟེར་བ་ཡིན་ན། སྤེན་པ་ཚེ་རིང་འདི་ཚོས་ཕྱི་རྒྱལ་ནས་གི་ཁམས་པ་དང་ཨ་མདོ་འདི་ཚོ་བོད་པ་ཏག་ཏག་མ་རེད་ཟེར་ཡ་འདྲ་བོ། མངའ་རིས་བོད་པ་ཏག་ཏག་མ་རེད་ཟེར་ཡ་འདྲ་བོ། འདྲ་མི་འདྲ་གི་འདི་འདྲ་གི་སྐད་ཆ་བཤད་ནས་རྒྱ་ནག་ཡིན་པ་ཡིན་ནའང་སྤོབས་པ་བྱས་ནས་འདྲ་མི་འདྲ་བཟོ་ཡག་གི་ཐབས་ཤེས་འཐེན་གི་ཡོད་རེད། ཡིན་པ་ཡིན་ནའང་རྒྱ་ནག་གི་ད་ལྟ་ཁམས་པ་དང་ཨ་མདོ་ཟེར་ཡ་དེ་བོད་པ་མིན་ཟེར་རྩ་བ་ཉིད་ནས་གི་ལབ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ས་ཁུལ་དུ་བ་ལ་མི་ཚང་མ་གི་སོ་སོ་བོད་པ་ཡིན་པ་བརྒྱ་ཆ་100་གི་ངོས་འཛིན་བྱེད་ཀྱི་ཡོད་རེད། བོད་པ་ཡིན་པ་གི་ལོ་རྒྱུས་དང་ཚང་མ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་གི་དེ་དངོས་ཡོད་ལ་རྒྱ་ནག་ཡིན་པ་ཡིན་ནའང་ཐ་ན་འཁྱོག་བཤད་བྱེད་ཐུབ་ཀྱི་ཡོད་མ་རེད། ད་དངོས་ཡོད་དེ་འདྲ་ཆེན་པོ་ཡིན་པའི་དབང་གིས་སྤེན་པ་ཚེ་རིང་གི་དངོས་ཡོད་དེ་ཡང་ད་འཁྱོག་བཤད་བྱས་ནས་གི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཁོའི་རྒན་པ་ཁག་ཅིག་གི་ཁ་ལ་ཉན་ནས་གི་ད་ཁམས་པ་དང་ཨ་མདོ་དེ་ཚོ་རྒྱ་སྡེ་རེད་འགྲོ་སྐད་ཆ་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཧ་ཅང་མ་རབས་ད། ད་ལྐུགས་པ་ལས་སྟངས་མི་ཤེས་མཁན་དེ་ཚོ་རེད་མ་གཞི། ཁམས་པ་དང་ཨ་མདོ་དེ་རྒྱ་ནག་གི་འོག་ལ་འགྲོ་ནས་གི་རྒྱུན་རིང་པོ་འགྲོ་ཡོད་མ་རེད། ཨ་མདོ་ཡིན་པ་ཡིན་ནའང་ས་ཆ་ཚང་མ་མ་རེད། དེ་ཚོ་ཚང་མ་འོ་དེ་དུས་རབས་19་པ་གི་འགོ་དུ་བ་ལ་ཡོང་རྒྱུ་རེད་བ། མ་ཧྥང་འདྲ་བོ་ཡིན་པ་ན་མཚོ་སྔོན་ཕྱོགས་དུ་བ་ལ་ཆེན་པོ་ཡོང་བ་རེད། ད་ག་ནང་བཞིན་དུ་ཁམས་པ་ཕྱོགས་དུ་བ་ལ་ཡིན་པ་ན་ཞི་ཁང་ཞིང་ཆེན་ཟེར་དེ་ཚོ་ཚང་མ་འོ་ད་ལྟ་མན་ཇུ་གོང་མ་ཐོན་ལས་གཞུག་ལ་བརྩི་རྒྱུ་རེད་བ། ངོ་མ་ནི་གི་རྒྱ་སྡེ་ཟེར་དེ་འདྲ་མ་རེད། བོད་ཟེར་དེ་ཡར་གཏུག་ནས་གཏུག་ནས་འགྲོ་བ་ཡིན་ན་མཐའ་ཐུག་པ་དེ་བོད་ཁ་ཡར་དཀྲུག་ཟེར་དེ་ཐུག་གི་ཡོད་རེད་བ། ཡར་ལོངས། ཡིན་པ་ཡིན་ནའང་ང་ཚོ་ཟེར་དེ་བོད་བཙན་པོའི་གཞུང་གི་དབང་སྒྱུར་བྱས་པ་གི་དང་ང་ཚོ་བོད་པ་གི་མི་རིགས་ཚང་མ་གཅིག་སྒྲིལ་བཟོས་ཡོད་པ་གི་ས་ཆ་དང་དེའི་མི་རིགས་དེ་ལ་བོད་པ་ཟེར་གི་ཡོད་རེད་བ། ད་སྤེན་པ་ཚེ་རིང་དེ་ཚོས་འགྲེལ་བཤད་ཡར་རྒྱབ་མར་རྒྱབ། ད་ལྟ་ང་ཚོ་བོད་པ་ཟེར་ནས་གི་བོད་པ་ཚང་མ་འོ་ང་ཚོ་མི་རིགས་གཅིག་པ་ད་བརྒྱ་ཆ་གི་80་90་ཙམ་རེ་རེ་བྱས་ནས་གི་བསྡད་ཐུབ་ཤེས་གི་མིང་ཅིག་ཡོད་པ་དེ་ཡང་ད་གཏོར་བརླག་གཏོང་གི་འདུག་ད་གཏོར་བརླག་གཏོང་པ་ཡིན་ན་དངོས་གནས་དྲང་གནས་གི་བོད་མི་རིགས་གི་ཁ་གཏད་ཏག་ཏག་ཆགས་ཀྱི་ཡོད། ད་གཟབ་གཟབ་བྱ་དགོས་རེད། དེ་ཚོ་ཁོ་ན། དེ་ཡིན་དུས་ང་ཚོ་ཚང་མ་ལོ་གཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན་ང་ཚོ་ཚང་མ་ལོ་མཉམ་དུ་འགྲོ་དགོས་ཀྱི་རེད་མ་གཏོགས་གཅིག་གིས་དེ་ལས་གཞན་པའི་གི་ང་ཚོ་ཐབས་ལམ་ཡོད་པ་མ་རེད། ད་དེ་མེད་ཟེར་ལབ་ཀྱི་ཡོད་པ་ཡིན་ན་དེ་ནས་ང་ཚོ་གནས་ཚུལ་ཁོ་རང་དཔེ་ཁག་ཁག་ཆགས་པ་རེད། ད་བོད་ཀྱི་རྩ་དོན་ཁོ་རང་ཁག་ཁག་ཆགས་པ་རེད། བོད་ཀྱི་འཐབ་རྩོད་ཀྱི་ངོ་བོ་ཁོ་རང་ཁག་ཁག་ཆགས་པ་རེད། དེ་ཡིན་ཙམ་པ་འདི་བསམ་བློ་རྒྱ་ཆེན་པོ་བྱས་ནས་བཏང་དགོས་ཀྱི་ཡོད་རེད། འདི་རེད། ག་རེ་ཟེར་གྱི་འདུག་སྤེན་པ་ཚེ་རིང་གིས་བསམ་བློ་རྒྱ་ཆེན་པོ་གཏོང་དགོས་རེད། ང་ཚོ་ཚང་མ་གཅིག་རེད་ཟེར་དགོས་རེད། མེད་ཟེར་པ་ཡིན་ན་དེ་འདྲའི་ལོགས་ཀ་རེད་ཟེར་གྱི་འདུག་མེད་ལབ་མཁན་ཡོད་མ་རེད། ཁམས་པ་དང་ཨ་མདོ། མངའ་རིས། ཚང་མ་བོད་པ་རེད་ཟེར་ནས་གི་ལྷ་ས་བ་དང་གཅིག་པ་རེད་ཟེར་གྱི་ཡོད་རེད། དབུས་གཙང་དང་གཅིག་པ་རེད་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་མ་རེད་ཟེར་མཁན་དེ་དབུས་གཙང་ཆོས་འཛིན་པ་ཁག་ཅིག་གིས་ཁམས་པ་དང་ཨ་མདོ་རྒྱ་སྡེ་རེད་ཟེར་མཁན་དང་། མངའ་རིས་བོད་པ་གཙང་མ་མ་རེད་ཟེར་བ་དང་། དེ་ལ་ཁྱེད་རང་ང་རྒྱབ་སྐྱོར་བྱས་ནས་སྐད་ཆ་བཤད་གི་འདུག་ཨ་མ་ཅིག་ཁམས་པ་གི་མི་དང་ཨ་མདོ་གི་མི། མངའ་རིས་གི་མི་དེ་ཚོས་ཁོ་རང་ཚོས་དབུས་གཙང་གཅིག་པ་ནང་བཞིན་གཅིག་པ་རྐྱང་བཞིན་དབུས་གཙང་དང་གཅིག་པ་རྐྱང་བཞིན་ནས་གི་བོད་པ་ཡིན་ཟེར་གྱི་ཡོད་ད། མེད་ལབ་མཁན་ཡོད་མ་རེད། ག་རེ་ཟེར་གྱི་ཡོད། བསམ་བློ་རྒྱ་ཆེན་པོ་བཏང་ཟེར། བསམ་བློ་རྒྱ་ཆེན་པོ་བཏང་པ་ཡིན་ན་ཁྱེད་རང་གི་རྒྱ་སྡེ་བོད་སྡེ་ཟེར་ནས་དེ་འདྲ་གི་སྐད་ཆ་བཤད་ཀྱི་མ་འདུག་ཨ་མདོ་དང་ཁམས་པ་ཟེར་ཡ་དེ་བཙན་བྱོལ་ནང་མ་ཡོང་བར་དུ་བོད་པ་གཙང་མ་མ་རེད་མདོག་མདོག་སྐད་ཆ་བཤད་ཀྱི་འདུག་ཧ་ཅང་ཉེན་ཚབས་ཀྱི་སྐད་ཆ་རེད། ད་དངོས་ཡོད་ཀྱི་ལོ་རྒྱུས་ལ་ཡང་ཆོས་བཤད་རེད། འདི་རེད། ད་ཆོལ་ཁ་གསུམ་གྱི་ངོ་བོ་དེ་གནས་མ་གནས་དེ་གལ་ཆེ་ཆུང་ག་རེ་རེད་ལབ་ཡ་དེ་སྐད་བཤད་པ་ཡིན་ན། ང་འདྲ་བོ་བྱས་པ་ཡིན་ན་ཆོལ་ཁ་གསུམ་གྱི་ངོ་བོ་དེ་གནས་དགོས་ཀྱི་རེད་ཟེར་ཡ། ངའི་པཱ་ལགས་མདོ་སྨད་ནས་ཡིན་པའི་རྒྱུ་མཚན་ནི་ང་རྩ་བ་ཉིད་ནས་བཤད་ཀྱི་མེད་ད། རྩ་བ་ཉིད་ནས་སྐད་ཆ་མ་རེད་དེ། འདི་ད་ལྟའི་གི་རྒྱ་ནག་གཞུང་གི་བོད་ཟེར་དུས་ཙམ་པ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། འདི་བོད་རང་སྐྱོང་ལྗོངས་གཅིག་པོ་མ་གཏོགས་ཅིག་རྒྱ་ནག་ངོས་འཛིན་བྱེད་ཀྱི་ཡོད་མ་རེད། འབྲི་ཆུ་ཤར་གྱི་ཁམས་དང་། ཨ་ནི་མདོ་སྨད་ཀྱི་ས་ཆ་ཡོངས་རྫོགས་བོད་ཟེར་དུས་ཙམ་པ་ངོས་འཛིན་བྱེད་ཀྱི་ཡོད་མ་རེད་པ། ང་ཚོ་བོད་པ་དེ་ག་དེ་བོད་ཟེར་དུས་ཙམ་པ་བོད་ཆོལ་ཁ་གསུམ་དེ་ངོས་འཛིན་བྱེད་ཀྱི་ཡོད་པའི་སོང་ཙང་། ཨ་ནི་བོད་ཆོལ་ཁ་གསུམ་གྱི་སྐུ་ཚབ་དགོས་ཡ་དེ་གལ་ཆེན་པོ་ཅིག་བརྩིས་ནས་ད་ལྟ་འདི་ནང་སླེབས་བསྡད་ཡོད་རེད། ཁོས་སྐྱག་རྫུན་དེ་འདྲ་བཤད་ཀྱི་འདུག་བོད་ཆོལ་ཁ་གསུམ་ཆ་དེ་རྒྱ་ནག་གི་ཁམས་དང་ཨ་མདོ་དེ་ཚོ་བོད་པ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་མ་རེད་ཟེར་ནས་ཁོས་སྐྱག་རྫུན་བཤད་ཀྱི་འདུག་རྒྱ་ནག་གི་ད་ལྟ་ཡང་ཁམས་དང་ཨ་མདོ་དེ་ཚོ་བོད་པ་ཡིན་པ་ངོས་འཛིན་བྱས་པ་མ་ཟད། ཐ་ན་ད་ལྟ་དེ་གུ་གུལ་གི་ས་ཁྲ་ནང་ལོགས་ལ་ཡང་ད་ལྟ་གསལ་པོ་ཅིག་བཀོད་འདུག་རྔ་བ་བོད་རིགས་རང་སྐྱོང་ཁུལ། དཀར་མཛེས་བོད་རིགས་རང་སྐྱོང་ཁུལ། ཀན་ལྷོ་བོད་རིགས་རང་སྐྱོང་ཁུལ། མགོ་ལོག་བོད་རིགས་རང་སྐྱོང་ཁུལ། དེ་འདྲ་ཡིན་ནི་གི་བོད་རིགས་རང་སྐྱོང་ཁུལ་དེ་ཚང་མ་ན་ཁྱབ་བསྡད་ཡོད་རེད་བ། ཐ་ན་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ལས་ཤོག་དང་གཞུང་འབྲེལ་གྱི་དྲ་རྒྱ་དེ་ཚོ་ཚང་མ་གང་ནས་གི་བོད་པ་ཟེར་ཡ་དེ་ལྗོངས་དང་ཞིང་ཆེན་ལྔ་གི་ནང་ལོགས་ནས་གི་ཡོད་ནི་གི་གསལ་པོ་ཞིག་ནས་བཀོད་པ་མ་ཟད། མགོ་ལོག་བོད་རིགས་རང་སྐྱོང་ཁུལ། དཀར་མཛེས་བོད་རིགས་རང་སྐྱོང་ཁུལ། རྔ་བ་ཆའང་རིགས་བོད་རིགས་རང་སྐྱོང་ཁུལ། ཀན་ལྷོ་བོད་རིགས་རང་སྐྱོང་ཁུལ། འདི་ཚོ་ཚང་མ་རྒྱ་ནག་གཞུང་འབྲེལ་གྱི་བོད་པ་གི་ས་ཆ་ཡིན་པ་དང་བོད་པ་གི་མི་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་བཤད་ཀྱི་མི་འདུག་ཧ་ཅང་གི་ཉེན་ཚབས་ཀྱི་སྐད་ཆ་རེད། འདི་སྐད་ཆ་འདི་ཚོ་ང་ཚོ་བོད་པ་གི་གཞོན་སྐྱེས་མང་པོ་ཞིག་ཅིག་གཞུག་ལ་སོ་སོ་བོད་པ་མ་རེད་བསམ་གི་རེད་བ། ཁམས་པ་དང་ཨ་མདོ་གི་མི་མང་པོ་ཞིག་ཅིག་ཨ་ལས་ང་ཚོ་བོད་པ་མ་རེད་བསམ་གི་རེད་བ། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་གི་དངོས་གནས་དྲང་གནས་གི་བོད་མི་རིགས་གི་སྲིད་སྐྱོང་གི་མིང་ཁུར་ནས་གི་འདི་འདྲ་བཤད་ཀྱི་ཡོད་པ་དེ་ལས་སླ་བོ་རྩ་བ་ཉིད་ནས་གུ་ཡངས་གཏོང་ཉན་གི་མ་རེད་ད། ཡིན་པ་ཡིན་ནའང་ཨ་མདོ་གི་ཤེས་ཡོན་པ་ཡིན་ཟེར་དང་འདྲ་གི་འདུག་ཨ་མདོ་བ་མང་པོ་ཞིག་ཅིག་གི་དཔེ་དེ་སྤེན་པ་ཚེ་རིང་རྐུབ་ལ་ལུག་བཞིན་དུ་འགྲོ་གི་འདུག་ཆོལ་ཁ་གི་ཕྱོགས་རིས་བྱས་ནས་སྐད་ཆ་རྩ་བ་ཉིད་ནས་བཤད་ཕོད་ཀྱི་མི་འདུག་ཐ་ན་ཨ་མདོ་ཡང་བོད་པ་མ་རེད། གཙང་མ་མ་རེད་ཟེར་ནས་སྐད་ཆ་བཤད་པ་ཡིན་ནའང་ཁྱེད་ཚོ་ཁ་ཚུམ་ནས་ད་ལྟ་མང་པོ་ཞིག་ཅིག་གི་མིག་བཙུམ་ནས་གི་རྒྱབ་སྐྱོར་བྱས་ནས་འགྲོ་གི་ཡོད་རེད། ལོ་རྒྱུས་ཀྱི་ཞབས་འདྲེན་དང་ཕྱི་ལོགས་ཀྱི་ཨ་མདོ་ཟེར་གྱི་དང་ནང་ལོགས་ཀྱི་ཨ་མདོ་དེ་ཚོའི་མདུན་ནས་གི་སྤེན་པ་ཚེ་རིང་སྐད་ཆ་འདི་འདྲ་བཤད་པ་ཡིན་ན་དངོས་གནས་རང་ནས་གི་རྡོ་དང་ཡུལ་པ་ཡུལ་དང་། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། རེད་བ། གཅིག་བོད་ཟེར་དུས་ཙམ་པ་ལ་ཡ། ཨ་ནི་ག་ཟེར་རེད། ངོས་འཛིན་བྱེད་སྟངས་ཀྱི་ཐོག་ནས་ཨ་ནི་རྒྱ་སྡེ་བོད་སྡེ་དང་ལྷ་སྡེ་མི་སྡེ་ཟེར། ཡང་ངས་རྒྱ་སྡེ་བོད་སྡེ་གཅིག་པོ་བཤད་དུས་ཙམ་པ་ལྷ་སྡེ་མི་སྡེ་གི་འགྲེལ་བཤད་དེ་མ་བསྡད་ཡོང་མ་རྒྱབ་ཡིན་ན་ཡང་ཁོ་གོ་བ་མ་ལོན་ཡོང་གི་གནས་སྟངས་འདུག་བ། དེང་སང་ལོ་ཆུང་བ་འདི་ཚོ་གི་འདི་ཚོ་སྐོར་ལ་གོ་ཁོ་རང་མྱོང་ཡོད་ཀྱི་མ་རེད། གཅིག་བྱས་ན་གོ་ཁོ་རང་མྱོང་མེད་དུས་ཨོ་སྲིད་སྐྱོང་ཁོས་གསར་པ་ཅིག་ལབ་ཀྱི་འདུག་བསམ་གྱི་ཡོད་ཀྱི། འདི་གསར་པ་གལ་པོ་ཞིག་མ་རེད། ང་མི་རྒན་པ་ཚོ་སྐད་ཆ་རྐྱང་རྐྱང་ཉན་བྱས་འཚར་ལོངས་བྱས་ནས་སླེབས་བྱེད་རྒྱུ་རེད། ང་དང་ངའི་མི་རབས་འདི་ཚོ། རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་རང་ཁོ་རང་གི་གནས་སྟངས་ལྟ་སྟངས་འདི་གི་ཐོག་ནས་ཨ་ནི་ཅིག་དགའ་ལྡན་ཕོ་བྲང་པའི་གཞུང་ལབ་དུས་ཙམ་པ་ལ་ཡང་དབུས་གཙང་གི་གཞུང་གཅིག་པུ་གཅིག་ལ་ངོས་འཛིན་བྱས་ཏེ་སྐད་ཆ་ཡོད་རེད། སྤེན་པ་ཚེ་རིང་ཁྱེད་རང་ལས་ཀ་དེ་བོད་པ་རྒྱ་སྡེ་དང་བོད་སྡེ་རེད་ཟེར་ནས་གི་སྐད་ཆ་བཤད་ཡ་དེ་ཁྱེད་རང་ལས་ཀ་མ་རེད། དེ་ང་ཚོ་བོད་པ་ལ་མི་དགའ་མཁན་དང་བོད་པ་གཏོར་མཁན་གི་མི་དེ་ཚོས་སྐད་ཆ་བཤད་ཀྱི་ཡོད་རེད། དེ་ཁྱེད་རང་ལས་ཀ་མ་རེད་ད། ད་དངོས་ཡོད་ཆ་ནས་གི་ཡིན་པ་ཡིན་ནའང་ཁྱེད་རང་སྐད་ཆ་དེ་སུ་ལ་ཉན་ནས་སྐད་ཆ་བཤད་ཀྱི་ཡོད་རེད་ཟེར་པ་ཡིན་ན། དབུས་གཙང་བ་ས་གནས་རིང་ལུགས་པ་གི་ཆོས་འཛིན་པ་གི་དབུས་གཙང་ཁ་བྲལ་བ་ཁག་ཅིག་གི་སྐད་ཆ་ལ་ཉན་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། དེར་མ་ཟད་ད་དངོས་ཡོད་ཆ་ནས་གི་བོད་པ་ཚང་མ་འོ་བོད་པ་ཡིན་པ་དེ་ཐ་ན་རྒྱ་ནག་ཡིན་པ་ཡིན་ནའང་ངོས་ལེན་བྱ་གི་ཡོད་རེད། རྒྱ་ནག་གི་ངོས་འཛིན་བྱ་གི་ཡོད་རེད། བྱ་གི་ཡོད་པ་ཙམ་ཞིག་མ་ཟད། ངས་གོང་ནས་དཔེ་མཚོན་དྲངས་པ་ད་ག་ནང་བཞིན་དུ་རེད། ད་ཁྱེད་རང་འདྲ་བོ་ཡིན་པ་ཡིན་ན་ཁམས་པ་དང་ཨ་མདོ་དེ་ཚོའི་གཞོན་སྐྱེས་མང་པོ་ཞིག་ཅིག་གི་ཀླད་པ་ལ་དུག་བླུགས་ནས་གི་ཁྱེད་རང་ཚོ་བོད་པ་མ་རེད་ཟེར་གི་དེའི་ན་ཚ་དང་དེ་དུག་ཏུ་བླུགས་གི་འདུག་དེ་དུག་ཏུ་བླུགས་གི་འདུག་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། བོད་པ་ཟེར་ཡ་དེ་ནོར་ཤེས་ནོར་བྱ་མ་བྱེད་ཕན་ཐོགས་ཤིག་མ་རེད། ངས་གོང་ནས་ཞུས་པ་ནང་བཞིན་དུ་རྩ་བ་དེ་ནས་འགྲོ་བ་ཡིན་ན་ཕོ་ཁ་ཡ་ཊི་ཟེར་ཡ་དེ་བོད་པ་གི་ལྷོ་ཁ་ནས་གི་ཁྱིམ་ཚང་ཁག་ཅིག་མ་ཅིག་ཡོད་མ་རེད་བ། ཡིན་པ་ཡིན་ནའང་ང་ཚོ་བོད་པ་ཟེར་ཡ་དེ་ད་ལྟ་ཡོད་པ་དེ། བོད་བཙན་པོའི་གཞུང་གི་སྲོང་བཙན་སྒམ་པོ་དང་དེའི་མི་རྒྱུད་ཀྱི་ང་ཚོ་བོད་པ་གི་མི་རིགས་ཚང་མ་གཅིག་གཅིག་བྱས་པ་གི་དེའི་བོད་པ་དེ་ཟེར་གྱི་ཡོད་རེད་བ། ད་དེའི་བར་ནས་གི་དབྱེ་བ་བཀར་གི་མ་འདུག་ཟེར། བྱུང་བ་ཡིན་ན་ང་ཚོ་གཞིས་ཆགས་བཙུགས་ཀྱི་ཡོད་ནའི་འདྲ་འདུག་སློབ་གྲྭ་བཙུགས་ཀྱི་ཡོད་ནའི་འདྲ་འདུག་ག་རེ་བྱེད་ཀྱི་ཡོད་ཡིན་ནའི་ཚང་མ་ལོ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲོམ་གཞིའི་འོག་ནས་བྱེད་ཐུབ་པ་འདྲ་བོ་བྱས་ན་ཡག་པོ་ཡོད་རེད་ཅེས་ཞུ་བ་ཡིན། མ་འོངས་པ་ད་ཡིན་ནའི་དེའི་གི་ཡང་དཀའ་ངལ་དེ་བསམ་བཏང་དགོས་པ། ལུང་པའི་གི་ཁྲིམས་ཀྱི་ཐོག་ལ་བསམ་བློ་བཏང་དགོས་རེད། མ་འོངས་པ་རྒྱུན་སྐྱོང་བྱས་ཏེ་ད་ད་གིན་ངས་ཞུས་པ་ནང་བཞིན་སྤྱི་པའི་གི་གནང་གི་ཡོད་ནའི་འདྲ་འདུག་སྒེར་གྱི་གནང་གི་ཡོད་ཡིན་ནའི་འདྲ་འདུག་རྒྱུན་གནས། ད་དེ་མི་ནི་སོ་ཊ་ནས་གི་སློབ་གྲྭ་བཙུགས་ཡག་གི་ཐབས་ཤེས་བཏང་གི་འདུག་ད་སློབ་གྲྭ་བཙུགས་ཡག་གི་ད་ལྟ་ཁོ་རང་གི་ཁྲིམས་ལུགས་དང་སྒྲིག་གཞི་ཚང་མ་ཡག་པོ་ཞིག་ཧ་གོ་གི་མེད་ཟེར་ནས་གི་སྐད་ཆ་བཤད་གི་འདུག་ད་ལྟ་ལོ་གཅིག་དང་གཉིས་ཀྱི་སྔོན་ནས་ཁོ་རང་གི་དེ་འདྲ་གི་འཆར་གཞི་འཐེན་རྒྱུ་དང་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་ཡང་ད་འོང་སྒྲིག་གཞི་དང་ས་གནས་ཀྱི་ཡུལ་ཁྲིམས་དེ་ཚོ་གསལ་བོ་ཧ་གོ་མི་འདུག་ཟེར་གྱི་འདུག་དེ་ནས་བོད་རིགས་སྤྱི་མཐུན་ཚོགས་པ་གི་ཡོང་པ་ཡིན་ན་ཡོང་པ་རེད། མ་ཡོང་པ་ཡིན་ན་སྒེར་པ་དེ་ཚོས་བཙུགས་ན་འགྲིག་གི་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ད་ག་རེ་རེད། ཁྱེད་རང་སྐུ་ངོ་ཟུར་པ་ཁག་ཅིག་གིས་ཡང་བསྐྱར་སྒེར་བདག་བྱེད་ཡག་གི་སློབ་གྲྭ་ཅིག་བཙུགས་ཡག་གི་ཐབས་ཤེས་བཏང་གི་ཡོད་པས། དངོས་གནས་དྲང་གནས་ཀྱི་འཆར་གཞི་དེ་ཡོད་དགོས་ཟེར་ད་ང་འདྲ་བོ་ཡིན་པ་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པ་དབུ་ནས་ཀྱི་བཙུགས་ཡག་གི་ཞེ་དྲག་ཞེ་དྲག་འདོད་པ་འདྲ་བོ་ཞེ་དྲག་ཞེ་དྲག་མི་འདུག་ཨ། ཁ་གཡར་ས་ཅིག་བཙལ་ནས་ཀྱི། བོད་རིགས་སྤྱི་མཐུན་ཚོགས་པ་དབུ་ནས་བཙུགས་མ་ཐུབ་ན་གལ་ཡོད་མ་རེད། སྒེར་པ་གིས་བཙུགས་ན་འགྲིག་གི་ཡོད་རེད་ཟེར་གྱི་ཡོད་རེད། ད་སྒེར་པ་སུས་བཙུགས་ཀྱི་རེད། ཁོ་རང་གི་མཐུན་ཕྱོགས་ཀྱི་སྐུ་ངོ་ཟུར་པ་གཅིག་གི་ལག་པ་ལ་བཞག་ཡིན་པས། ཨ་ནི་སང་ཉིན་ད་ལྟ་ཡུལ་ཁྲིམས་ཀྱི་འགྲོ་སྟངས་རེད། དངུལ་གྱི་འགྲོ་སྟངས་རེད། ད་ནང་བཞིན་གཅིག་ནས་དགེ་རྒན་གྱི་མཐུན་རྐྱེན་དང་ཚང་མ་ཚང་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་སློབ་གྲྭ་བཙུགས་ཀྱི་ཡིན་ཟེར་ནས་སྤུ་གུ་གཅིག་པུ་ཚང་བའི་འགྲིག་གི་ཡོད་མ་རེད་བ། སྤུ་གུ་ཡིན་པ་ཡིན་ནའི་ཉུང་མཐའ་ལ་100་དགོས་ཀྱི་འདུག་བ་ད། དེ་ཚང་མ་100་དེ་ཚང་གི་རེད་ཚང་གི་མ་རེད། ཁ་སང་སྔོན་མ་ངས་སྐད་ཆ་དྲིས་པའི་སྐབས་དེ་ང་དེ་གའི་ལན་ཚང་མ་ཡོད་མ་རེད། དཔེར་ན་ཡིན་གཅིག་མིན་གཅིག་འདི་མི་ནི་ཡ་པོ་ལིས་དང་སེན་ཕོལ་གཅིག་པོ་ནས་དགོས་ཀྱི་རེད་པས། སྤུ་གུ་100་མ་ཚང་བ་ཡིན་ན་ཤི་ཀ་གོ་དང་ཝིས་ཀོན་སིན་དེ་བ་ནས་ཁྲིད་ནས་ཡོང་ན་འགྲིག་གི་ཡོད་རེད། ག་འདྲས་རེད། ཨ་མི་རི་ཀ་ཁྱོན་ཡོངས་ནས་ཡོང་ཆོག་གི་རེད་ཆོག་གི་མ་རེད། དེ་ཚོ་ད་དྲི་བ་མང་པོ་རེད། དེ་ཚོ་དང་ཨ་ནི་ལྷག་པར་དུ་ད་ལྟ་མངའ་སྡེ་གཞུང་གི་ཁྲིམས་དང་འགྲོ་སྟངས་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲོམ་གཞི་དང་སློབ་གྲྭའི་གི་སྒྲོམ་གཞི་དང་གཞུང་མང་གཞིས་ཆགས་ཚོ་བཙུགས་པ་ཡིན་ན་དེ་ཚོའི་སྒྲོམ་གཞི་དེ་ཚོ་ཚང་མ་ལོ་གཅིག་གཅིག་མཐུན་གྱི་འདུག་པས། ག་འདྲས་ཆགས་ཀྱི་འདུག་ཚང་མ་ཧ་གོ་བའི་ཐོག་ནས་ཨ་ནི་ང་ཚོ་ལན་ཞིག་བརྒྱབ་པ་ཡིན་ན་ངས་ལན་དེ་ཚད་ལྡན་ཞུ་གི་རེད།